ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་སྦི་ལིན་ཁེན་གཟའ་ལྷག་པའི་ཉིན་ནས་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཁོ་ལོམ་བི་ཡ་དང་ཨེ་ཁོ་ཏོར་གཉིས་ཀྱི་ནང་རྒྱལ་དོན་འཚམས་འདྲིར་ཕྱིན་ཅིང་། རྒྱལ་ཁབ་འདི་གཉིས་ཀྱི་དམངས་གཙོ་འཛིན་སྐྱོང་གི་སྒྲིག་གཞི་བརྟན་པོའི་ངང་ཡོད་པར་བསྔགས་བརྗོད་བྱས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཨེ་ཁོ་ཏོར་ཡི་ནང་དུ་སླེབས་སྐབས་ཏག་ཏག་རྒྱལ་ཁབ་འདིའི་སྲིད་འཛིན་གསར་བ་གྷི་ཡར་མོ་ལ་སོ་ཡིས་རྒྱལ་ཁབ་འདིའི་ནང་གི་དྲག་སྤྱོད་དང་དུག་རྫས་ཉོ་ཚོང་གི་བྱ་སྤྱོད་ལ་ཚོད་འཛིན་གྱི་ལས་དོན་སྤེལ་བཞིན་པ་རེད། སྐབས་དེར་སྦི་ལིན་ཁེན་གྱིས་ཨ་རིའི་འཛིན་སྐྱོང་གཞུང་གི་ངོས་ནས་དེ་སྔོན་རྒྱལ་ཁབ་འདིའི་དམངས་གཙོའི་འོས་འདེམས་ཀྱི་ཐད་ལས་དོན་ཁག་ཅིག་བསྒྲུབས་ཡོད་ན་ཡང་། ད་དུང་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་སོགས་ཀྱི་ཐད་ནས་ལས་དོན་བསྒྲུབས་པ་དེ་ཙམ་གྱིས་འདང་གི་མེད་པར་ངོས་འཛིན་བྱུང་ཡོད་པའི་གནས་ཚུལ་ངོ་སྤྲོད་བྱས་འདུག་སྟེ། Now, this should be obvious, but ཁོས་ད་ལྟའི་སྐབས་འདིར་ང་ཚོས་ནུས་ཤུགས་ཡོད་ཚད་བཀོལ་ནས་རང་དབང་འདྲ་མཉམ་གྱི་འོས་བསྡུ་དང་ཁྲིམས་སྐྱོང་། སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་སོགས་ཀྱི་ཐད་ནས་གླེང་སློང་དང་ལས་དོན་སྒྲུབ་བཞིན་ཡོད་པ་ལས། དཔལ་འབྱོར་ཡར་རྒྱས་དང་སྤྱི་ཚོགས་ཐོབ་ཐང་སོགས་ཀྱི་གནད་དོན་ཏེ། དཔེར་ན་མི་རྣམས་ཀྱི་སློབ་གསོ་དང་འཕྲོད་བསྟེན་གྱི་གནས་ཚུལ་དང་། ལས་ཀ་བའི་ཐོབ་ཐང་ཡར་རྒྱས་གཏོང་རྒྱུ་སོགས་ཀྱི་ཐད་འཐུས་ཤོར་དུ་བཏང་ཡོད་པར་བཤད་འདུག། Providing more inclusive opportunities. གཞན། ཨ་རིའི་ཕྱི་སྲིད་དྲུང་ཆེ་ཁོ་ལོམ་བི་ཡ་རྒྱལ་ཁབ་ཏུ་ཕྱིན་ནས་རྒྱལ་ཁབ་འདིའི་སྲིད་འཛིན་ཨེ་ཝིན་ཌུ་ཁེ་དང་ཡང་ཐུག་འཕྲད་བྱས་འདུག། ད་ལོར་ཁོ་ལོམ་བི་ཡ་གི་དམག་མིས་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ལས་འགུལ་བར་དྲག་གནོན་བྱས་ནས་མི་མང་པོ་ཞིག་བསད་ཡོད་པ་དང་། ཨ་རི་ལ་མཚོན་ན་ཁོ་ལོམ་བི་ཡ་ནི་ལྷོ་ཨ་མེ་རི་ཀའི་མཐུན་གྲོགས་རྒྱལ་ཁབ་གཙོ་བོ་ཞིག་རེད་ཅེས་ཉམས་ཞིབ་པ་སྦེན་ཇི་མིན་གྷེ་ཌིན་གྱིས་དཔྱད་བརྗོད་སྤེལ་འདུག། Colombia is a long-time United States ally. ཁོས་ཁོ་ལོམ་བི་ཡ་ནི་ཨ་རིའི་རྒྱུན་རིང་གི་མཐུན་གྲོགས་རྒྱལ་ཁབ་ཡིན་ལ། རྒྱལ་ཁབ་འདིའི་ཁྱིམ་མཚེས་ཡིན་པའི་ཝེ་ནེ་ཛོ་ལ་རུ་གཞུང་གི་དྲག་སྤྱོད་དབང་སྒྱུར་གྱི་འོག་མི་ས་ཡ་6་ལྷག་བྲོས་བྱོལ་དུ་ཕྱིན་ཡོད་པའི་གྲས་ནས་ཕྱེད་ཀ་ཙམ་ཁོ་ལོམ་བི་ཡར་སླེབས་ཡོད་པས། རྒྱལ་ཁབ་འདི་དཀའ་ངལ་ཞིག་གི་ངང་དུ་ཡོད་པ་རེད་ཅེས་བཤད་འདུག། The neighboring Colombia. ཝེ་ནེ་ཛོ་ལ་གི་དྲག་གནོན་གྱི་འོག་མི་མང་པོ་ཞིག་གི་འཚོ་བར་དཀའ་ངལ་འཕྲད་ཡོད་པ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་རྒྱལ་ཁབ་འདི་གཉིས་ཀྱི་ནང་ཐེངས་འདིར་རྒྱལ་དོན་འཚམས་འདྲིར་ཡོང་རྒྱུའི་རྒྱུ་རྐྱེན་གཙོ་བོ་ཞིག་ཡིན་པ་རེད། གཞན། ལྷོ་ཨ་མེ་རི་ཁའི་ནང་གི་དམངས་གཙོའི་ལས་དོན་ལ་ཉམས་ཆག་ཆེན་པོ་ཞིག་བྱུང་ཡོད་དེ། ནི་ཁ་ར་ག་དང་ཝེ་ནེ་ཛོ་ལ། ཁྱུ་པ་རྒྱལ་ཁབ་བཅས་སྒེར་གཅོད་འཛིན་སྐྱོང་གི་འོག་ཏུ་ཡོད་པ་མ་ཟད། སལ་བ་ཏྲོ་རྒྱལ་ཁབ་སོགས་ཀྱང་སྒེར་གཅོད་ཀྱི་ལམ་དུ་འགྲོ་བཞིན་འདུག་ཅེས་ཀྱང་གྷེ་ཌིན་གྱིས་དཔྱད་བརྗོད་སྤེལ་འདུག། ལྷོ་ཨ་མེ་རི་ཁའི་སྐྱབས་བཅོལ་བའི་གནས་སྟངས་ནི་དཔལ་འབྱོར་གྱི་རོགས་རམ་གཅིག་པོ་བརྟེན་ནས་སེལ་ཐབས་མེད་པ་ཞིག་ཡིན་པས། ཨ་རིའི་ཕྱི་སྲིད་དྲུང་ཆེ་ནས་ཡུལ་འདིའི་ནང་གི་དམངས་གཙོའི་ལམ་ལུགས་ལ་ཡར་སྐུལ་བྱེད་བཞིན་པ་ནི་དུས་ལ་བབ་པ་ཞིག་ཡིན་པའི་ངོས་འཛིན་བྱས་འདུག། གཞན། ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཁག་གི་ངོས་ནས་རྒྱ་ནག་ལ་འབྲེལ་ལམ་ཇི་ལྟ་བུ་ཞིག་འཛིན་མིན་གྱི་ཐད། ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་ང་ཚོའི་ངོས་ནས་གླིང་ཆེན་ཨ་མེ་རི་ཁའི་སྤྱི་དམངས་ཡོངས་ཀྱི་ཐོབ་ཐང་དང་འཚོ་བའི་མཐུན་རྐྱེན་ཡར་རྒྱས་གཏོང་རྒྱུ་དམིགས་ཡུལ་ཡིན་པ་ལས། རྒྱལ་ཁབ་སུ་ལ་ཡང་རྒྱ་ནག་དང་མཉམ་དུ་འབྲེལ་བ་འཛུགས་མིན་གྱི་གདམ་ཀར་བཙན་ཤུགས་ཀྱིས་ཐེ་གཏོགས་ཅི་ཡང་བྱེད་ཀྱི་མེད་ཅེས་བཤད་འདུག།